House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨ་རི་ཡ་ཞོགས་ཇ་ཟ་འདོད་ད། དེ་བེ་ལི་གོ་ཁ་ཚིག་ཟ་ས་རེད། ཞོགས་ཇ་ཡག་པོ་ད་རེས་ཨ་ལུ་དམ་ཤག་ཨ་ལུ་དམ་དང་ཅཊ་ནི་ཤག་ཁ་སང་དར་རེད་དོ། དེ་ཨ་ལུ་དམ་ཤག་ཁ་སང་ད་ལི་རེད་ཤག་ད་ལི་དང་སི་མེན་རེད་དོ། དེ་ཞིམ་པོ་རེད། ད་རེས་འདི་ཞིམ་པོ་རེད། ཨ་ལུ་དམ་རེད་ཤག་ཨ་ལུ་དམ་དང་ཅཊ་ནི་ཡོད་པ་ནི་ལིག་ཅཊ་ནི། འོ་དེ་རེད་ཤག་ཨ་ལུ་དམ་ཟ་བ་དེ། མདང་དགོང་གནམ་གཤིས་ཡག་པོ་བསྟན་མ་སོང་། ལམ་ཁ་འགྲོ་མེད། གང་ཟེར་གནམ་གཤིས་མེད་ན་ལམ་ཁ་ཁ་ཤས་ལ་གནམ་གཤིས་ཡག་པོ་མེད་ན་ལམ་ཁ་འགྲོ་ཅིག་འཁྲབ་པའི་ཞིག་དགའ་པོ་བྱེད་དང་དེ་ཡག་པོ་མི་འདུག་ཆར་པ་བྱས་ན་དུག་ལོག་དང་དེ་འདྲའི་ཐོག་ལ་ནད་པ་ཆགས་སོང་མདོག་སྐྱོན་ལ། ཟོན་པ་ཡག་པོ་མ་བྱས་པས་ན་སྤུན་ཀྱག་ནི་ཡར་ཕྱིན་ག་དེ་ཅི་མེད། ཕྱི་རྒྱལ་གྱི་སྤུན་ཀྱག་ནི་ཕན་ཐོགས་ག་དེ་ཅི་མེད། སུ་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 གཟབ་གཟབ་མ་བྱས་ད་འདི་འདྲ་འགྲོ་ག་ཆགས་ཆགས་གནམ་གཤིས་སྡུག་ཅག་ག་ལ་ཇི་ལྟར་ཤོར་ན་ཚར་བ་མ་རེད། ཁ་ཤས་ཞུ་ཁྲམ་པ་འགྲོ་ཅིག་བྱེད་དང་འཕྲོད་ལགས་དེ། ཁྱོད་རང་ཚོ་བེག་གྲའུན་ཌི་ཡག་པོ་ར་འགྲོ་དང་འགྲོ་ལགས་ཚོ། ཁྱོད་རང་ཚོ་ཅིག་བྱས་པ་ནི་བེག་གྲའུན་ཌི་བྱེད་མཁན་ནམ་ཚ་གླེང་མི་འདུག་ང་ཚོས་འདི་ནས་མེད་བ། འདི་མ་ཅིག་གཟབ་གཟབ་བྱེད་དགོས། ང་ཚོ་ལ་བེག་གྲའུན་ཌི་བྱེད་སྟངས་འདི་འདྲ་རེད་བརྗོད་པ་ཡིན་ད་རྒྱག་པ་ངས་ཁོང་ཚོ་གསུམ་ཉག་མ་འཁྲབ་ཡ་འདུག་ད་ངས་འགྲོ་སར་ཆར་པ་ཡིན་ན་འཁྲབ་ཚར། ཁོང་ཚོ་ཆར་པའི་གི་ལན་དཔེ་གཙང་ཞིག་ཅིག་འཁྲབ་ཡ་ར་དྲི་ཐག་ཤུགས་ཤིག་འཁྲབ་ཡ་བརྗོད་ར། ད་ག་སོ་སོ་སོ་ཆར་པའི་གི་ནད་པ་བྱས་སོ་སོ་བ་གུར་འགྲོ་ཡ་འདི་འདྲ་ད་ཁག་པོ་ར། འདི་འདི་བསམ་བློ་རྒྱ་ཆེན་པོ་བཏང་བ། ས་པོར་བྱེད་མཁན་རེ་བརྗོད་ན་ཡང་ཅིག་ཁ་ཁ་རེད་བ། ཡང་ཅིག་བྱེད་མ་ཡིན་ན། ཅིག་ན་ཡིན་ན་རྒྱབ་ལོགས་ནས་ནམ་ས་ཆག་ས་པོར་བྱེད་མཁན་ཡོད་རེད་བ། ང་24ལ། 23། 23ཕྱི་ཟླ་10པ་11དུ་བ་ཞིག་ལ། ཨ་ནི། འབྲིང་པོ་དེ་ན་སོ་ཡང་འཇོག་ང་ཐུག་དུས་རོགས་པ་ཡོད་ང་། མི་ངའི་གྲོགས་པོ་ཅིག་མ་གྲོངས་ང་འབྱོར་ཁོ། ཁབ་རི་བ་ཞིག་ཁོ་མ་གྲོངས་ཞིག་ཁོའི་ནད་པ་རེད་འཇོག་ཁ་འདི་འདྲ་སོ་གནས་ཚུལ་ཆེན་པོ་ཆགས་ཡོང་དུས་ཙམ་པ་ལ། རོགས་པ་དོན་ཆེ་ཡོང་ན། ང་དེ་ཡིན་འཇོག་པ་ཡ་དེ་ནི་ཕན་ཐོགས་མ་རེད། ཁོ་ཁོ་རང་ག་ར་ན་ཅིག་འགྲོ་དེ་ར་མ་རེད། ཕན་ཐོགས་ཡ་དེ་ར་གེ་གེ་ཡོད་མ་རེད། ཕྱི་ལོགས་དུས་ཚོད་ཡ་ད་ག་ན་ཞིག་གི་ཕན་ཐོགས་ཡོད་མ་རེད། ཅིག་གང་ཞིག་ནད་པ་ཆགས་ནས་དེ་ཁོང་ཚོ་ཉལ་ས་ནས་ཕན་ཆད་ཞག་མ་15ལྷག་ཙམ་དང་། བསྡད་ནས་ཨུ་ཚུགས་བརྒྱབ་ནས་ཨུ་ཚུགས་སུ་ཅི་ལས་གལ་ཆེ་མེད། དེ་ཡག་ཤོས་འདྲ་བྱུང་ཆོག་འཕྲིན་ལས་ཀྱི་ཕན་ཐོགས་སོགས་སྙིང་རྗེ་མོ་རང་གི་ད་དུང་ཁ་ནས་ལག་ཞིག་དང་ཆོག་ར་ཤན་པོ་ར་རྒྱང་གི་སྒོ་ནས་ཡོད་ད་ཟིན་འདྲ་ལག་ཞིག་དང་སྙིང་རྗེ་དཔེ་དགའ་བོ་བྱུང་། དེ་ལབ་པ་ཙམ་གྱི་ངོ་ནས་དེ་འདྲ་ད་དགོས་ཡ་ཁས་མ་དེ་ཡིན་ནས་དེ་ལབ་པ་ཙམ་གྱི་མ་མ་ཟེར་དགའ་བོ་བྱུང་། ཡིན་ནས་མོ་རང་གི་ངོ་ནས། སུས་སྒོ་རྒྱ་ཞིག་བཏང་། འདི་ནས་མོ་རང་གྲོགས་མོ་དེ་གིས་ཡིན་ཏེ་སུས་སྒོ་ཞིག་བཏང་རོགས་བྱས་ན་འདི་ཡས་བཏང་། དཔེ་མ་ཟད་ཡག་པོ་རག་ཁོང་ཚོས་ངོ་ཤེས་དགོས་མ་ཐད་འགྲོ་ན་ངོ་ཤེས་འདང་སྐད་བཤད་དེ་ར་མ་གཏོགས་ཐད་ཀར་འདི་འདྲ་མ་གཏོགས་ཞིག་ལོ་གཅིག་གཉིས་ཀྱི་མ་ཞིག་ཡོད་མ་རེད་སྐད་ཆ་བཤད་ནས། དེ་འདྲའི་ཅིག་གི་བསམ་ཤེས་དྲན་ནས་ང་ལ་འདུག་བཏང་བ་དེ་དཔེ་ཡག་པོ་རག་སྙིང་རྗེ་རྡོབ་རྡོབ་ཁག་པོ་ཞིག་ཆགས་ཤག་དེ་འདྲ་བསམ་ཤེས་དྲན་བྱས་ཁོ་རང་གིས་ལམ་སང་ང་ལ་བཏང་ཟེར་བ། དཔེ་དགའ་བོ་བྱས་ཐུགས་རྗེ་ཆེ་ཞུ་ཡ་དེ་སྔོན་མ་ཡ་དེ་ཞུས་ཚར་ཡོད། ད་འདོད་ད་ག་ནང་བཞིན་བསམ་བློ་འདི་ཚོ་འཁོར་འོང་གི་འདུག་བ། སྤུན་ཀྱག་སྡུག་ཅག་ཚོའི་བྱེད་སྟངས་མཐོང་རོགས་ཨ་ནི། ཁྱེད་རང་ཚོ་གི་བྱེད་བཞིན་པ་ཡག་པོ་དེ་གཞན་དྲན་ཡོང་གི་འདུག་ར། འོ་ན་དེ་དུས་ངས་ག་དུས་ནས་སྨོན་ལམ་རྒྱག་པ་དང་རྣམ་པ་ཚོ་ང་ལ་རོགས་པ་བྱེད་མཁན་ཚོ་སེམས་ཁྲལ་རྩ་བ་མ་གནང་རོགས་བྱེད། ཁྱེད་རང་ཚོ་ནང་མི་ཚང་མ་ལ་ངས་མུ་མཐུད་ནས་ངས་སྨོན་ལམ་རྒྱག་གི་ཡོད་ཞུ་ཡ་ཡིན། ད་ཕར་ཅིག་དཀའ་ངལ་ཚད་ཐད་འཕྲད་བསྡད་པ་ལ་ཁྱེད་རང་ཚོས་ང་ཚོ་རོགས་པ་གནང་བར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ངས་མུ་མཐུད་ནས་འདི་འདྲ་བསྡད་ཡ་གལ་མེད། ང་རང་སྤུ་གུ་གཉིས་ཡ་ཁྲག་ཁྲག་ཡོད་རེད། མང་དག་རྩ་བ་ནས་མེད། ཁོ་རང་ཚོ་ཕར་ཕྱི་གི་སྐད་ཆ་འདི་ཁོ་ཚོ་རེད། ཁོ་རང་ཚོས་ཡག་པོ་ཆགས་ཡ་རེད། དུས་ཚོད་འགོར་གི་རེད། ཡིན་འདུག་སྤུ་གུ་གཉིས་པ་ནི་དཔེ་མི་སྲིད་ཡག་པོ་ཡོད། བསམ་རྒྱུ་དྲན། ཕོ་གསར་གཉིས་ཡོད། གཅིག་མ་བསྟན་འཛིན་ཉིན་བྱེད། གཅིག་མ་བསྟན་འཛིན་ཟླ་འོད་ཟེར་ནས་ཁོ་རང་གཉིས་ཀ་གཉིས་ཡག་པོ་ཡོད། ངོ་བོ་འདུག་ཕྱིན་ཀྱག་ཁོ་རང་གཉིས་ལགས་ཟེར་པཱ་ལགས་སྐྱིད་པོ་བྱས་སྐྱིད་པོ་བྱས་ལགས་ཟེར་པཱ་ལགས་ད་ལྟ་འཁྲབ་སྟོན་དང་དེ་འདྲའི་དཔེ་རྒྱབ་སྐྱིད་པོ་འདུག་འདི་ཡག་པོ་འདུག་ས་ང་ཚོས་ལྟ་གི་ཡོད་ཟེར། ཨ་ནི་ཡིན་ནའི་པཱ་ལགས་ཁྱེད་རང་གང་ཟ་སོ་ཁ་ལག་ཡག་པོ་ཟ་རོགས་གནང་ལགས་ཞེས་ཡིན་འདུག་འདི་འདྲ་རེད་ད། ད་འདི་དང་ང་རང་ད་མ་འོངས་པ་དམིགས་ཡུལ་འགྲོ་དུས་ང་རང་སྤུ་གུ་གཉིས་དེ་ཡིན། ཨ་ནི་འདི་དང་ང་རང་གི་གྲོགས་པོ་གྲོགས་མོ་ཚོ། ཨ་ནི་ང་ལ་ཕྱག་རོགས་གནང་མཁན་དང་ང་ལ་རོགས་པ་བྱེད་མཁན། ང་ལ་ངའི་འཁྲབ་སྟོན་དང་དེ་ཚོའི་ཐོག་ལ་དགའ་པོ་བྱེད་མཁན། འོ་དེ་མང་པོ་བརྗོད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་མེད། དགའ་བསུ་ཆེ་ཞུ་ཡོད་ཞུ་ཡ་ཡིན། དཀོན་མཆོག་དུས་ནམ་ཡང་ག་དུས་ནས་ང་རང་མ་ཤི་ཚེ་རིང་བྱུང་ཆོག་པ་དང་རྣམ་པ་ཚོ་ཚང་མ་ལ་ངས་སྨོན་ལམ་ཤུགས་ཆེན་པོ་ཞིག་རྒྱག་ཡ་ཡིན། འདི་བདེན་པ་ང་རང་གི་དམ་བཅའ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དཔེ་མ་སྲིད་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་ལགས་སོ། རྣམ་པ་ཚོ་ཚང་མས་ཡིན་ནི། འདི་བྱེད་རོགས་བྱེད་ལ་ཡིན། ད་ཡང་ཀུན་ཏུ་འདི་ལྟར་བ་སུ་ཡིན་ན་ལོང་གི་རེད་བ། ཨ་ནི་དེ་སབ་སི་ཀ་རེབ་དང་ཨ་ནི་དེ་ཨིན་སི་ཊ་གྷ་རམ་དེ་ལ་ཡིན་གཅིག་མིན་གཅིག་ང་བྱེད་རོགས་བྱེད། འདི་མ་ཟད་དེ་ཤུགས་ཆེ་ཤོས་དེ་ཡུ་ཊུབ་ནང་ལ་ཨ་ནི་ང་ཕོ་ལོ་ཝར་མང་པོ་ཞིག་གནང་རོགས་གནང་ཞུ་ཡིན། ད་ལྟ་3000་ག་ཚོད་རེ་བྱས་ཡོད། ད་ལྟ་གསར་པ་འདྲ་པོ་ཞིག་རེད། 3000་ག་ཚོད་རེ་བྱས། ད་འདི་ནས་ཞིག་ང་མགྱོགས་པོ་ཞིག་ཕར་ཡ་མི་ལི་ནར་ལ་སྐྱེལ་རོགས་ཞིག་ལབ་ཡ་ཆོག་ང་ད་འདི་ནས་ང་ཚོས་བསམ་བློ་བཏང་བ་ན། འདི་ཡོད་པ། སོ་ནི་ན་ལྟད་མོ་ལྟ་གི་ཡོད་པ། འདི་དེ་སྤུ་གུ་གི་ཇི་ལྟ་བ་ཉིན་བྱ་སུ་པར་ཌན་སར་རེད། ཁ་ཚན་ལྟ་སོ། བུ་མོ་དེ་ག་འདྲ་ཡག་པོ་འདུག་དཀོན་མཆོག་གསུམ། རྡོ་རུས་པུ་ར་བོད་པའི་གདོང་པ་རང་རེད། དཀོན་མཆོག་གསུམ། མོ་ཕ་ནས་རེད་དོ། ཨ་སམ་ཤོར་འདུག་བ་ནས་རེད་ཤག་བྱེད་རང་། ག་འདྲ་ཡག་པོ་འཁྲབ་གི་འདུག་མོ་ད། ཕོ་ལོ་ཝར་ཁོ་ར་འདི་འདུག་བ། མོ་ལ་མི་ལི་ཡོན་1་ལྷག་འདུག་བ། མི་ལི་ཡོན་1་དང་ག་ཚོད་རེད་འདུག་ཨ་ནི་ལབ་གི་འདུག་ར། མི་ཚེ་གཅིག་རོ་དེ། ང་ལ་མི་ལི་ཡོན་ད་ལྟ་70000་ཚར་མ་ཞིག་མེད། དེ་ག་ལ་དགའ་བསྡད་ཡོད། ཁྱོད་རང་ད་མི་ལི་ཡོན། ཁྱོད་རང་ད་ང་70000། ཁྱོད་རང་1་མི་ལི་ཡོན་30000་སྒང་ལ་བརྒལ་འདུག་བ་ས། ད་ལྟ་ཁྱོད་རང་10་མི་ལི་ཡོན་དགོས་ཀྱི་རེད་བ་ཟེར་ལབ་གི་འདུག་བ། ཏག་ཏག་དེ་ལ་མི་གཅིག་མོ་རང་མི་གཅིག་སླེབས་འདུག་བ། མི་མཁས་པ་ཉི་མ་ཁོས་གི་དེ་བརྙན་པར་འདྲ་ཞིག་མོ་ལ་དགའ། ད་མོ་གི་ལྟད་མོ་རྟག་པར་ལྟ་གི་ཟེར་བ། དཔེ་མ་སྲིད་དགའ་ཚོར་འདི་ཡིན། ད་ཕའི་ནལ་ཉི་མ་དེ་ལ་མི་དེ་སླེབས་བྱས་10་མི་ལི་ཡོན་གི་ཁོ་འདི་སྐོར་ལ་སར་ཊི་ཕི་ཀེ་ཊི་ཁྱེར་ནས་མོ་ལ་སྤྲད་གི་འདུག་དཔེ་ཡག་པོ་ར། དེ་འདྲའི་ཁོང་ཚོས་སེམས་ཐག་དང་སྤུ་གུས་འཇོན་པས་ན་འདི་རེད་ད། ཕ་མས་མ་འཇོན་ན་སྤུ་གུས་འཇོན་ནས་ཕ་མ་ལས་ཟེར་བ་ད་ཏག་ཏག་ལྟད་མོ་ཡག་པོ་བཟོ་གི་འདུག་ཨ། ང་འདི་ཧང་སང་གི་ཡོད་ད། འོ་འདི་བྱས། རྣམ་པ་ཚང་མ་ལ་ད་ག་ནང་བཞིན་གྱི་སྤུ་གུ་ཡིན་ན་བསམ་བློ་བཏང་བ་དང་ཕ་མ་ག་འདྲ་བྱོས་མེད། འདི་བ་ལྟད་མོ་དེ་ཚོ་བལྟས་ཚེ་ལྟ་ད་ཨ་ནི་ཧ་གོ་གི། འདི་ཚོ་ལྟད་མོ་དེ་ཚོ་འདི་ཊེ་ལེན་ཊི་ལྟད་མོ་དེ་འདྲ་རེད་བ། བུ་མོ་དེ་ཚོ་ག་འདྲ་བྱོས་འདུག་བུ་དེ་ཚོ་ཕ་མ་ལ་ག་འདྲ་བྱོས་འདུག་སྤུ་གུ་ཆུང་ཆུང་ནས་ཕ་མ་ལ་ཉར་མཁན་བཟོ་བ་ད། ལས་ཀ་ལས་དོན་འཁྲབ་ནས། ཁོ་རང་གི་ཌན་སི་ཐོག་ནས་ནས་གང་ཅི་ཐོག་ནས་ནས་ལོ་རྒས་དགོས་དེ་འདུག་ཞེས་དཔེར་བ་ནི་ད་ལྟ་ནས་འདུག་སྤེ་ཤལ་བཟོ་ཡ་བསམ་བཏང་བ། འདི་ནང་བཞིན་ང་རང་ཚོ་བོད་སྤུ་གུའི་ཆེད་དུ་ཡོད་རེད་བ། ཚང་མ་ཕ་མའི་པེ་ཤ་སྒུག་སྒུག་མ་བསྡད་པ་བྱས། སོ་སོ་རང་གིས་ཅིག་བྱེད་ག་རེ་ཐུབ་ཀྱི་འདུག་འདི་བསམ་སྟོན་དགོས་རེད། སུ་འདི་ནང་ང་ག་རེ་བྱེད་དགོས་འདུག་འཇིག་རྟེན་འདི་ལ་ངས་ག་རེ་བྱེད་ཐུབ་ས་རེད། འདི་འདྲའི་བསམ་ཤེས་དྲན་ནས་ཕ་མ་ཡ་སྐྱ་ཡ་བྱེད་དགོས་རེད། ཕ་མ་ཟླ་བའི་རྩིས་རྒྱག་ཡ་ཡོད་མ་རེད། དངོས་གནས་ལབ་ད། ཕ་མ་ཁ་ཤས་ཡག་པོ་ཡོད་མ་རེད། གནས་ཚུལ་འདྲ་མ་འདྲ་དེ་འདྲ་ཡོང་སྲིད་ཡ་དེ་འདྲ་ཡོད་རེད་བ། འོ་འདི་འདྲ་ཡོད་དུས་ཙམ་པ་ལ་ཁག་པོ་ཆེན་པོ་ཐུག་གི་འདུག་བ། འོ་འདི་འདྲ་ཁྱེད་རང་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་དགོས་དོན་རྒྱུ་མཚན་དེ་རེད། ངས་སྤུ་གུ་ཚོ་ལབ་ཡོད་ད། ནས། ཕ་མ་ཁ་ཤས་ཡག་པོ་ཁ་ཤས་སྡུག་ཅག་སྣ་མིན་སྣ་ཚོགས་ཡོད་རེད་ད། ཕ་མ་གང་ལྟར་ག་འདྲས་ཞིག་ཡོད་པ་ཡིན་ནའི་རེད་བ། ཡིན་ནའི་སོ་སོ་གི་དཔེ་དེབ་སྟོན་ཡ་དེ་ཡག་པོ་ཞེ་དྲག་རེད། སོ་སོའི་དཔེ་དེབ་སྟོན་མེད་ན་སྤུ་གུ་དེ་ཡག་པོ་ཆགས་པས་ན། སྤུ་གུ་དེ་ཕ་མ་ཡག་པོ་བཟོ་ཐུབ་པ་ན་འདི་དཔེ་མ་སྲིད་ཁྱེད་རང་ཨ་ནི་ཕ་མ་གི་ཁྱེད་རང་སྟོན་པ་དེ་དོན་དག་དེ་འགྲུབ་པ་ད། འོ་དེ་རེད། ད་ཕ་མ་ཁ་ཤས་ཀྱིས་སྤུ་གུ་སྟོན་པ་མ་ཚད་སོ་སོ་ཁུ་ཐུག་ག་པག་ལ་འཁྲབ་སྟོན་དེ་འདྲ་དོ་དེ་ཚོ་བཤད་ཡ་མ་རེད། མི་ཐོན་འཁྲབ་སྟོན་རང་འགྲོ་གི་རེད། འདི་སྤུ་གུ་དེ་ད་ག་ནང་བཞིན་ག་ལེ་ག་ལེ་འདི་འདྲ་ཆགས་འགྲོ་གི་རེད། སྤུ་གུ་ཁོ་རང་ཁོ་རང་དཀའ་ལས་དེ་འདྲ་ཅིག་བཟོད་མ་ཐུབ་པས་ན་གནས་ཚུལ་ད་ག་རེད། འདི་གནས་ཚུལ་རེད། དེ་སུས་བཟོས་གི་རེད། ཕ་མ་སྡུག་དྲགས་པའི་རྐྱེན། སྔོན་མ་ཕ་མ་སྡུག་ཅག་ནི་རེད། འོ་དེ་རེད། ད་སོ་སོ་སྡུག་ཅག་ཡིན་ན་སོ་སོ་སྤུ་གུ་སྡུག་ཅག་བཟོ་རྒྱུ་ཡོད་མ་རེད། ད་སོ་སོ་སྤུ་གུ་འོ་མ་དེ་སོ་སོ་དཀའ་ལས་བརྒྱབ་ནས་ངའི་པ་ཕས་ང་འདི་འདྲ་ཞིག་ངའི་སྤུ་གུ་དེ་ངས་ཁ་ད་ད་བཟོ་དགོས་བསམ་བསམ་ཤེས་དེ་དྲན་ནས་ལམ་ཁ་ག་པར་བཏང་འདུག་རྒྱག་ས་ཅིག་བཏང་རོགས། སོ་སོ་རྒྱག་རེས་རྒྱག་ནས་པེ་ཤ་རག་སོ་སོ་ཡི་མི་ལ་གུས་ཞབས་བྱས་ནས་པེ་ཤ་རག་སོ་སོ་ག་འདྲ་ཅིག་བྱེད་དགོས་ཐོན་ན་གང་ལྟར་སྤུ་གུ་དེ་ཧྲ་ད་ད་སློབ་གྲྭ་བཏང་ཐུབ་དགོས་རེད། འོ་འདི་སོ་སོ་ངན་པ་ཡོད་ཟེར་ན་ངན་པ་འདི་མ་བྱེད་པ་བྱས། མི་ལ་གུས་ཞབས་ཀྱིས་མི་ལ་ཁ་མཁས་པོ་ར་བྱས། འདི་འདྲའི་ཐོག་ནས་ཅིག་ག་བྱས་ནས་སྤུ་གུ་མཉམ་འཇོག་བྱས་ནས་འདི་འདྲའི་ཐོག་ནས་དངུལ་རག་པས། འདི་འདྲའི་ཐོག་ནས་བསགས་བྱས་འདི་འདྲའི་སྤུ་གུ་ལ་ཀུན་སྤྱོད་སློབ་སྦྱོང་གང་འདྲ་སྤྲད་ཐུབ་འདུག་འདི་སྤྲད་ཐུབ་ཡ་ལ་དཔེ་ཆ་གི་ཐབས་ཤེས་བྱས་ནས་འདི་འདྲའི་ཐོག་ནས་ཡང་ཐབས་ཤེས་བྱས་ནས་སྤུ་གུ་ལ་སྤྲད་ཐུབ་ཡ་ཡོད། འདི་འདྲའི་འདི་འདྲ་བྱས་ནས་སྤུ་གུ་ཡར་རྒྱས་བཏང་ཐུབ་ཡ་རེད། ད་སྔོན་མ་ང་ཚོ་ཡར་རྒྱས་བཏང་ངས་ཀྱི་ང་རང་ཐོག་ནས་སྤུ་གུ་གཉིས་ཀ་ཧྲ་ཏག་ཏག་ཟ་ཞིག་བཟོས་ཤེས་མེད། སྣང་དག་རྩ་བ་མེད། སྤུ་གུ་ཡག་པོ་ཡོད། སྤྱོད་པ་ཡག་པོ་ཡོད། རྣམ་འགྱུར་ཡག་པོ་ཡོད། ག་རེ་ཡིན་ནའི་གཟུགས་པོ་ཧྲ་ཏག་ཏག་ཡོད། ད་རྣམ་པ་གཟུགས་པོ་ཚང་མ་ཡོད། འོ་འདི་དཀོན་མཆོག་ཡག་པོ་ཞིག་གནང་སོང་། ད་ག་རེད། འོ་ད་ག་རེ་ཡིན། རྣམ་པ་ཚོ་ཡིན་ནའི་ད་ག་རང་ངས་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོ་ཡི་བྱེད་སྤྱོད་ད་ག་རང་བྱེད་དགོས་ད། ཡག་པོ་བྱེད་དགོས་ད། འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རེས་བསྟན་འཛིན་བདེ་སྤྱོད་ཀྱིས་དེ་ལ་ཁྱེད་རང་ཚོ་ལ་ཡ་སྦེལ་ཀོབ་དེ་ཞོགས་ཇ་ཞིག་ཟ་ག་སླེབས། འདི་ག་ལ་ཨ་ནི་བལྟས་ཟིན་ཡ། མདང་དགོང་ཅིག་བཤད་པས། ད་རེས་ཅིག་བཤད་སྙིང་འདོད་ཟེར་བ་ཡོང་ནས། ད་མི་མ་ཤི་ཚེ་རིང་བྱུང་བའི་སྐབས་སུ་ཅིག་བཤད་ཡ་ཡོད་པ་རེད་བ། འོ་འདི་དང་ཁྱེད་རང་ཚོ་བསླབ་བྱ་ཡག་པོ་ཞིག་ཐེབས་རོགས་བྱེད་ན་བསམ་ནས་ངས་ཡང་སེ་ཡང་སེ་ཞུ་ཡས་ད་ག་རེད། འོ་ལགས་སོ། ཨ་ནི་ད་ག་རེད། ད་ཚང་མ་ལ་བསམ་བློ་གཏོང་རོགས་གནང་། འོ་ནས་ཨ་ནི་ང་ལ་བྱམས་སྐྱོང་གནང་མཁན་དེ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ནས་ཞུ། ད་གོང་དུ་ངས་ད་ག་ནང་བཞིན་སྨོན་ལམ་རྒྱག་ཡ་དེ་ཚང་མ་ཞུས་བཞག་ཡོད། རྣམ་པ་ཚོ་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ལམ་དུ་རྣམ་པ་ཚོ་སྟོན་རོགས་བྱེད་ལེ་ང་ལ། ལམ་དུ་སྟོན་རོགས་བྱེད་ལེ། འདིར་ད་ཡང་ག་རེ་རེད་ཧ་གོ་བ། ཁྱེད་རང་ཚོ་ལམ་ག་འདྲའི་དུ་སྟོན་དགོས་རེད། ཁ་གི་ནམ་སྟོན་ནི་ཡོང་མ་རེད་བ། དེ་ཟེར། ཧ་གོ་དེ་འདི་ལ་འདི་ག་རེ། འདི་ཡང་ཁ་ཤས་ལེགས་ད། ངས་འདི་འདྲའི་ཆོབ་རེ་ཞིག་བླངས་གཅིག་བྱས་ར། ཁ་ཤས་རྡོབ་རྡོབ་སློང་དགོས་འདུག་འདི་མི་ལབ་ཉེས་འབྱོར་ཁོ་རང་བྱབ་རྒྱལ་རེད། མི་བྱབ་ཆུང་ཁོ་ག་དུས་ནས་བྱབ་རྒྱལ་དེ་ཡོད་ར། ཁོ་ཁ་འདི་འདྲ་མ་ཞིག་ཡག་ག་འདུག་མ་རེད། འོ་འདི་མི་རེད་བྱབ་རྒྱལ་རེད་ས། འོ་འདི་ལ་ང་ཚོས་ཆོབ་དང་མཉམ་དུ་འདོན་པའི་ཐོག་ནས་གཅིག་བྱས་འདུག་ཕ་ཆོས་བསམ་བློ་འཁོར་སྟངས་བརྗོད་རེད། ཁོས་ཁོ་ཨ་བོ་རྡོབ་རྡོབ་ཀྱི་ལག་པ་འདི་འདྲའི་བྱས་ནས་སྙིང་རྗེ། ཁོ་ཡང་དེ་ལས་ཀ་ཟེར་མཁན་མེད། དཀའ་ངལ་ཆེན་པོ་ཞིག་འཕྲད་དེ་སྦེལ་ཀོབ་གཞིས་ཆགས་ལ་སྦག་སྦག་ཆེན་པོ་ཞིག་བཏང་རེད། ཨ་མ་འགྲོ་ཅིག་བྱས་མི་ལ་ལྟད་མོ་ར་སྟོན། སྐད་ཆ་ར་བཤད། འཁྲབ་སྟོན་ར་བྱེད། དགའ་པོ་ར་བྱེད་འདུག་ཟེར་ནས་འགྲོ་བསྡད་པར་སྙིང་རྗེ། ཁོ་དཀའ་ལས་རེ་བལྟས་ཟེར་ས་རེད་བསམ་ནས་དེ་འདྲའི་བསམ་ཤེས་དྲན་ཤེས་ཡོད་ར། འདི་མི་དེ་ག་དུས་ནས་འདི་འདྲ་བྱེད་ཀྱི་རེད། ཡག་འགྲོ་གི་རེད། མ་ས་ལ་ཟ་གི་མ་རེད་ད། ཨོ། བསམ་དོན་འདི་འདྲའི་དྲན་པ་དགོས་ཀྱི་རེད་མ་གཏོགས་སྤྲད་དགོས་ཡ་གལ་ཆེ་གི་མ་རེད། སྤྲད་པས་ན་ག་ཐང་གི་ཨ་ཅང་ཅང་ཡག་པོ་རེད་བ། མ་རེད་པས། མ་སྤྲད་པས་ནི་འགྲིག་པ་རེད། ཁོ་བསམ་ཤེས་དེ་དྲན་པ་ཙམ་གྱིས་མི་དེ་ཡ་རབས་སྤྱོད་བཟང་ཆགས་བསྡད་རེད། ཁ་ཤས་ར་པང་ཨུ་ཁི་རི་ཀོ་གེ་མི་ཚོར་ཡེ་གོ་ཡ་ཨ་ནི་པ་བ་དེ་ཅི་ཅི་ཇུས་གཏོགས་ཨ་ན་ཤ་ར་འཇོན་པ་དང་ཉེ་བའི་ཐོག་ལ་སུ་ཅེ་ཇུས་གཏོགས་མ་རེད། ང་རང་གཉིས་ཀྱི་ཕན་ཚུན་ཧ་གོ་མ་རེད། གཞན་དག་སའིཌ་གཡས་གཡོན་དེ་སྤུན་ཀྱག་དེ་སུ་ཅེ་ཨ་ན་ཤ་ར་ཇུས་གཏོགས་ཡོད་མ་རེད། ཕ་མ་གཅིག་གི་སྤུན་ཀྱག་ལ་ཇུས་གཏོགས་ཡོད་མ་རེད། ཨོ། ཕ་དང་ང་རང་གཉིས་ང་རང་གཉིས་སྐད་ཆ་རེད། ཕ་ང་རང་གཉིས་ང་རང་གཉིས་དུས་ཚོད་ང་རང་གཉིས་བྱེད་དགོས་རེད་མ་གཏོགས་ཁྱེད་རང་ཚོ་པོ་རོལ་ཏན་ཏན་ཏན་གཡུག་ནས་སྐད་རྒྱབ་ཕན་ཡ་གལ་གལ་ཡོད་མ་རེད། འོ་འདི་ལ་གོ་ད། འདི་ཡི་དུས་སྤུན་ཀྱག་ཚོ་ག་འདྲ་ཡིན་སོ་སོའི་གཟབ་གཟབ་བྱེད་རོགས་བྱ། ཡ་མ་ཅིག་ཁ་དང་འདྲ་མ་འདྲ་བྱེད་ནི་ཆོ་ཡོད་མ་རེད། ཉི་མ་གཅིག་སའིཌ་དེ་འདུག་གཅིག་གོ་ཁྱད་མཚར་བྱས་ན། ཁོང་ཁྲོ་ཞིག་ལངས་པས་ན་སྡུག་ཅག་ཡོང་སྲིད་ཀྱི་རེད་བ། ཡག་པོ་མ་རེད། འདི་ལ་འཇམ་ཐིང་བསྡད། ཚུར་ལ་སྤྲད་དགོས་མ་རེད། གས་ཁ་ཡི་བཏང་དགོས་མ་རེད། བྱེད་དགོས་མ་རེད། ངས་ནི་ཁ་བཏང་གི་རེད། ཆུ་ལ་མ་བྱུང་རོགས་ཁ་བཏང་ཡ་ཡིན་རེད། གས་གཅིག་ཁ་ནས་བྱེད་ཀྱི་འདུག་འདུག་རྫུན་མ་བཤད། བྱེད་ཡག་པར་མི་གཞན་པ་རྐྱང་རྐྱང་བྱེད་དེ་རེད་བ། སྐྱེ་ཡག་པར་འདི་ངས་ཁ་བཏང་གི་རེད་ད། དུས་ནམ་ཡང་ངས་ཁ་མ་བཏང་བཞག་གི་མ་རེད། མི་ཚེ་མ་ཤི་བར་དུ་ཁ་བཏང་དེ་རེད། གང་དེ་ཁྱོད་རང་ཚོ་བྱེད་སྟངས་འདི་འདྲ་བྱེད་རོགས། བྱེད་སྟངས་འདི་འདྲ་བྱེད་དུས་ཁ་བཏང་ཡིན་ད། But that's all. དེ་ཁྱེད་རང་ཚོ་ལམ་འགྲོ་རྒྱུ་ནས་འདྲ་མ་རྒྱུ་ནས་འདྲ་ངས་ཁྱེད་ཀྱི་ཧ་གོ་ཡ་མེད། ཡིན་ནའི་བྱེད་སྟངས་སྡུག་ཅག་དེ་བྱེད་དུས་ཙམ་པ་ལ་སེམས་པའི་གཏིང་ལ་ཟུག་བསྡད་རེད། འདི་ཟུག་སྐྱོ་དེ་ག་དུས་ནས་ཡལ་གི་མ་རེད། ཨོ་འདི་མ་ཡལ་ཡོད་དུས་ཙམ་པ་བཟོ་མཁན་ཁྱེད་རང་ཚོ་རེད། ད་ལྟ་འདི་ལས་སྡུག་ག་བྱེད་ཀྱི་འདུག་ཁྱེད་ཚོ་གི་བྱེད་སྟངས་དེ། དེ་བ་ཡོང་ག་བྱེད་ཞང་ཚོ་མ་འགྲོ་ག་ས་ག་ལ་ཕྱིན་ཨ་བས་རོ། ཨོ་ཧ་གོ་གི་ཡོད། ཡིན་ནའི་ད་མིང་དེ་གས་སྟོན་གི་མེད། ཁོ་རང་ཁོ་རང་མགོ་ཚོས་གོ་རེད། སུ་ལབ་གི་མེད། ཨོ་ཁོ་རང་སྐྱེ་དམན་དེ་ཚོ་མཉམ་དུ་ཡོད་རྒྱུ་དེ་རེད་ཡོད་ཡོད་རེད་བ། ཁོ་རང་ཚོ་ལ་མགོ་ཚོས་གོ་རེད། ང་ཚོ་ལབ་གི་ཡོད་པ། ཏན་ཏན་རེད་ད། ཁྱེད་རང་ཚོ་ལབ་གོ་རེད་ད། འོ་དེ་རེད། གཞན་དག་ང་སུ་ཅི་ལབ་དགོས་དེ་སྐྲ་ས་དགོས་རྒྱུ་མཚན་གང་ཡང་མེད། བྱེད་སྟངས་སྐྱོ་བོ་ཞེ་པོ་ཅིག་བྱས་ཙང་གི་དེ་འདྲ་ཟིན་རེད། ད་ལྟ་ང་ཚོ་ནང་དེ་ཅིག་ལྟ་དང་གཞིས་ཆགས་ཁང་པའི་ནང་ལ་ག་འདྲ་བྱེད་འདུག་ད་སྤུན་ཀྱག་བྱེད་ཀྱི་ཡོད་ཟེར་བ་རེད། སྤྲང་པོ་རེ་བཞག་ཞོར་དུ་མ་བིན་དེ་ཚོས་ཁྲམ་པ་རྐྱང་རྐྱང་བྱས་ནས་ཡོད་པ་ཐམས་ཅད་སི་ཁྱི་ཅིག་ཕ་ཨ་ཚུར་ལ་མ་བཞག་འདུག་བཞག་ཞོར་ད། ཨ་འདས་སྤུ་གུ་ད་གཅིག་ནི་དེ་ཡོད་རེད། ཁོ་འཁྱམས་བསྡད་ཡོད་རེད། ལས་ཀ་གང་ཡང་ཡོད་མ་རེད། ཆུ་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 ཟེར་འགྲོ་འདུག་གི་རེད། ཁོ་ད་ག་ཁོ་རང་ཁོ་རང་ལས་ཀ་བྱེད་ལས་ནི་བྱེད་ཀྱི་མི་འདུག་ད་ག་རེ་བྱེད་དགོས་རེད། བྱེད་ཡ་མི་འདུག་ད་ག་རེད། ད་བཞག་བཞག་སུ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 ་གོམ་པ་རྒྱབ་བསྡད་རེད། ད་ག་རང་འོ་འདུག་སེ་མི་མང་རེད། སྐད་ཆ་སྙན་པོ་ར་བཤད། སྡུག་ཅག་མ་ལབ། ཕྱག་ཆེན་པོ་ར་བྱེད། དེ་རེད་བས། འདི་ཕྱག་ཆེན་པོ་བྱས་ན་ང་རང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དང་པོ་བྱེད། གཉིས་པ་ང་རང་སྤུ་གུ་གཉིས་ལ། ད་ག་རང་ཡིན་ད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡར་རྒྱས་གཏོང་རོགས་གནང་ཚང་མ། རྣམ་པ་ཚོ་ཨ་ནི་སྡུག་ཅག་ཟེར་ཡ་རེད། ཚུར་ལ་མ་བཤད་རོགས་གནང་ཞུ་ཡ། ག་རེ་ཡིན་ནའི་ངེད་ཀྱི་སུ་གཅིག་ལ་གནོད་བྱ་བ་དེ་ལས་གང་ཡང་མེད། དངོས་གནས་ང་རང་ང་རང་རྫིག་པོ་ར་བྱེད། ང་རང་རང་གཅིག་སུ་སུ་ལྟོ་གོས་སུ་སུ་ར་ཕྱིན་ཅིག་འགྲོ་འདོད་ཡོད་སྐྱིད་པོ་ར་བྱེད་མོད། དེ་ནང་བཞིན་མི་ལས་སྐད་ཆ་ར་བཤད་དགའ་པོ་བཟོ་གི་ཡོད། འཆམ་པོ་བཟོ་གི་ཡོད། ཨོ་མི་ཕར་ཚུར་འཁྲུག་བསྡད་ཡོད་དེ་ཚོ་ལ་རོགས་པ་ར་བྱེད། དེ་འདྲ་བྱེད་དགོས་མ་དེ་འདྲ་བྱེད་དེ་འདྲ་བསླབ་བྱ་རྒྱག་གི་ཡོད། ཨོ་ད་ག་ནང་བཞིན་དཔའ་བོད་ཀྱི་དེ་འདྲའི་རྐྱང་རྐྱང་བྱེད་མི་ཡག་པོ་ཞིག་སླེབས། མི་དེ་འདྲ་སླེབས་ཡིན་ན་ཨ་ནི་ དངོས་གནས་ཡག་པོ་བྱས་རེད། ཆ་སྙོམས་ཏག་ཏག་བསྡད་རེད། ཕར་དཀྲུག་ཤིང་ཚུར་དཀྲུག་ཤིང་དགའ་མ་དགའ་ར་བྱས་བྱས་ད་ངས་ཁྱོད་ལ་དགའ་བོ་མ་རེད། དགའ་མ་དེ་ངའི་གྲོགས་པོ་དེ་ལ་ཐབས་ཆག་རེད། ཁྱེད་ཆོ་མེད་ཁྱོད་ལ་བྱས་ཁོས་ད་ག་ར་བསམ་འདུག་ཁོས་ངའི་ཕྱོགས་ར་བྱས་ཐབས་ཆག་རེད་འདུག་བྱས་ཁོས་ཁོ་སར་མ་འགྲོ་བྱས་བྱས་འདི་ལྐུགས་པ་རེད་བ། དངོས་གནས་བྱས་ན་ངས་ཁོ་ལ་སྡུག་ཅག་ལ་ཁོས་ཁོ་སྡུག་ཅག་མ་རེད་བ་ཡ། ཁོ་རང་གི་གསར་པ་རེད་བ་ཡ། ཁོ་འགྲོ་ན་འགྲིག་གོ་རེད་བ་ཡ། ཁ་ཤས་ཁོ་འགྲོ་འགྲིག་གོ་རེད། ཁོ་རླུང་ལངས་ཡ་དེ་རླུང་ལ་བྱབ་ཆུང་རེད། ང་རླུང་ག་རེ་བྱེད་ན་བ་རེད། ང་གཉིས་གྲོགས་པོ་རེད། ང་ཁོ་ལ་འཆམ་པོ་མེད་པས་ན་ཁོས་ཁོ་ལ་འཆམ་པོ་ཡོད་ན་ཁོ་ཁོ་ཚ་འགྲོ་མེད། ང་རླུང་ལངས་དགོས་མི་འདུག་ཡ། དེ་ཁོ་ཁོ་རང་དགའ་བ་དགའ་བ་འཆམ་པོ་རེད། འདོད་པ་སྔོན་མ་ག་དུས་ནས་གྲོགས་པོ་ཡིན་ན་ཁོ་གཉིས་གྲོགས་པོ་ཡོང་སྲིད་རེད། ང་གཉིས་གྲོགས་པོ་རེད། ཁོ་ཁོ་རང་གྲོགས་པོ་བྱས་ཁོ་ང་ལ་འཆམ་པོ་མེད་ན་ང་ཁོ་ལ་རླུང་ལངས་དགོས་མི་འདུག་ཡ། འོ་འདི་འདྲའི་རྩ་བ་ནས་བྱེད་རྒྱུ་མ་རེད་ད། ཁ་ཤས་འདི་འདྲའི་དང་སྡུག་ཅག་འདི་འདྲ། སོ་སོར་དགའ་མ་དགའ་ར་ཕར་ཕྱོགས་དང་དགའ་མ་བཅོས་ཆོག་ཁོ་འདི་འདྲ་འདི་འདྲ་རེད། སྡིག་པ་ཆེ་ཤོས་ད་ག་རེ་རེད། འོ་འདུག་སེ་ད། ལགས་སོ། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། མཐུན་ལམ་ཡོད་བྱས་ཏེ་རྣམ་པ་ཚོ་ཚང་མས་ཧ་གོ་རོགས་བྱེད་ཞུ། མཐུན་ལམ་ཡིན་གཅིག་མིན་གཅིག་བྱེད་པ་ལ་བོད་པ་ནང་ལོགས་འོ་འདུག་སེ་ད་ག་རེ་ཡིན་ད། མང་པོ་མང་པོ་ད་ཞུ་བཤད་དེ་ད་ཞེ་དྲག་བཤད་ནས་ཆོ་མི་འདུག་ད་ག་སེ་བཞག་བཞག་ན་རེད་བ། ད་རིང་ནི་མེད། སྦེལ་ཀོབ་རེད་ད་དེ།